རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་བསྟན་འཛིན་སྒྲོལ་མ་གི་དེབ་ཆུང་ཤོག་གྲངས་37་དེ་ཆགས་བསྡད་འདུག་ཨ། ད་ཨང་ཀི་བདུན་པ་བྱས། དེ་ནས་ཧོ་ཊེལ་ལ་བྲིས་དང་། ཧ་འོ་ཧོ། ཊ་ཨེ་ལ་ཊེལ། ཧོ་ཊེལ། ཧོ་ཊེལ་ལབ་ན་དངོས་གནས་མགྲོན་ཁང་ལ་ལབ་ཀྱི་རེད། མགྲོན་ཁང་འདུག་ཨ། འོ་དེ་འདྲ་ལ་ཧོ་ཊེལ་ལབ་ཀྱི་རེད། དེ་ནས་དང་པོ་དེ་ཨེ་ཊེཆ། ཨེ་ཊེཆ། ཨེ་ཆ་ས་ཊ་ཨེ་ཊེ། ཆི་ཨེཆ་ཆ་ར་ཨི་ཌི་ཨེ་ཊེཆ། ཨེ་ཊེཆ་དེ་ནི་མཉམ་དུ་ཡོད་མཁན་དེ་རེད་དོ། མཉམ་དུ་ཡོད་མཁན་དེ་རེད་དོ། དཔེ་ཆ་བཞག་ན་ཉལ་ཁང་ནང་ལོགས་ལ་ཡང་གསང་སྤྱོད་ཁྲུས་ཁང་ཡོད་རྒྱུ་དེ་རེད་དོ། Attached with bathroom ལབ་དོ། གསང་སྤྱོད་ཁྲུས་ཁང་མཉམ་དུ་ཡོད་རྒྱུ་དེ་རེད་དོ། འོ་འདི་རེད། སྤྱིར་བཏང་ཨེ་ཊེཆ་ལབ་ན་ང་ཚོ་འདི་ལབ་ཀྱི་རེད། ད་ཡི་གེ་རོ་ཞིག་བཏང་ཡོད་ན་ཨ་ནི་འདི་ནང་ལོགས་ལ་ང་ཚོ་གི་པར་དེ་ཚོ་མཉམ་དུ་ཨེ་ཊེཆ་བཏང་ལབ་དོ། པར་དེ་ཚོ་མཉམ་དུ་བཏང་ལབ་དོ། ད་མཉམ་དུ་འགྲོ་རེད། འོ་འདི་རེད། ཨེ་ཊེཆ། ཨ་ནི་མགྲོན་ཁང་འགྲོ་ཡིན་ན་ད་རུམ་ཁོ་རང་ནང་ལོགས་ལ་ཉལ་ཁང་ཁོ་རང་ནང་ལོགས་ལ་གསང་སྤྱོད་དང་ཁྲུས་ཁང་དེ་འདྲ་མཉམ་དུ་ཡོད་མཁན་དེ་འདྲ་འདུག་བ། Attached with bathroom ལབ་དོ། འོ་འདི་རེད། དེ་ནས་གཉིས་པ་ཞིག་འདུག་བ། འོ་འདི་བཱཐ་རུམ། བཱཐ་རུམ་ལབ་ན་གསང་སྤྱོད་རེད། གསང་སྤྱོད། ཁྲུས་ཁང་ལབ་རྒྱུ་ཨ། བཱཐ་རུམ་ལབ་ན་ཁྲུས་ཁང་རུ་ཆགས་ཡོད། ད་གསང་སྤྱོད་ལ་ཊོའི་ལེཊ་ལབ་རེད་བ། བཱཐ་རུམ་ལབ་ན་ཁྲུས་ཁང་ཆགས་ཡོད་རེད། ཁྲུས་ཁང་། བཱཐ་ལབ་ན་ང་ཚོ་གཟུགས་པོ་བཀྲུ་བ་རེད། རུམ་ལབ་ན་ད་ལྟ་ཉལ་ཁང་རུ་ཆགས་ཡོད་རེད་བ། བཱཐ་རུམ་ལབ་ན་ཁྲུས་ཁང་བྱས། དེ་ནས་བ་ཨེ་ཌི་བེཌ། བེཌ་ལབ་ན་ཉལ་ཁྲི་ལབ་རེད། ཉལ་ཁྲི་ང་ཚོ་ཉལ་ས་ཡོད་རེད་བ། ཉལ་ཁྲི་ལབ་རེད། དེ་ནས་བྷ་ལན་ཀེཊ། བྷ་ལན་ཀེཊ། བ་ལ་བ་ཆ་ས་ལ་ཨེན་ན་ལན་ཀ་ཨེ་ཊི་ཀེཊ་རེད། ད་བྷ་ལན་ཀེཊ་ལབ་ན་ཉལ་ཆས་ལ་ལབ་རེད། ང་ཚོ་ཕུར་ཁེབས་དང་ཉལ་ཆས་དེ་འདྲ་ཡོད་རེད་བ། འོ་འདི་ལབ་རེད། དེ་ནས་ཁི་ལིན། ཁ་ལ་ཨི་ཨེ་ཨི་ར། ཁ་ལ་ཨིན་ན་ཁི་ལིན། ཁི་ལིན་ལབ་ན་གཙང་མ་ལབ་རེད། གཙང་མ། དེ་ནས་ཌར་ཊི། ཌ་ར་ཨི་ཨར་ཨའི་ཨར་ཨོ་ར་ཌ་ཨོ་ར་ཌར་ཊི། ཊི་ཆ་ས་མཐའ་མ་ཝའི་དེ་ཨི་ལ་འདོགས། ཊ་ཨི་ཊི་ཌར་ཊི། ཌ་ཨོ་ར་ཌར་ཊ་ཨི་ཊི་ཌར་ཊི་ལབ་ན་བཙོག་པ་ཚོ་པོ་ལབ་ཡ་ཅིག་འོ་འདི་རེད། ཌ་བལ་རུམ། ཌ་བལ་ལབ་ན་ཡང་ད་དེབ་གཉིས་ལབ་ཡ་ཅིག་འོ་འདི་རེད། སིང་གལ་ལབ་ན་གཅིག་བྱས། ཌ་བལ་ལབ་ན་གཉིས་ཡོད་ཅེས་ཡ། ཌ་བལ་རུམ་ལབ་ན་རུམ་ཉལ་ཁང་ཁང་མིག་གཉིས་ཡོད་རྒྱུ་འདུག་བ། ཌ་བལ་བེཌ་ལབ་ན་མི་གཉིས་ཉལ་ས་དེ་ལབ་ཡོད་འདུག་བ། ཌ་བལ་རུམ་ལབ་ན་ཉལ་ཁང་གཉིས་ཡོད་རྒྱུ་དེ་འདུག་བ། འོ་འདི་རེད། དེ་ནས་ཨེག་སི་ཊ་ར། ཨེག་སི་ཊ་ར་ལབ་ན་ཐེ་པེ་རེད། ཐེ་པེ། Extra one bed ལབ་འདུག་བ། ཐེ་པེ་པ་ལང་གཅིག་རྒྱག་རོགས་བྱེད་འགྲོ་ལབ་ཡ་ང་ཚོ། འོ་འདི་ཨེག་སི་ཊ་ར་ལབ་ན་ཐེ་པེ་རེད། དེ་ནས་གེ་སི་ཊ་ཧའུ་སི། ཇི་ཡུ་ཨི་ཨེས་ཊི་གེ་སི་ཊ་ལབ་ན་མགྲོན་པ་རེད། ཧའུ་སི་ལབ་ན་ཁང་པ་ཆགས་ས། མགྲོན་ཁང་ཆགས་པ་རེད། ད་གེ་སི་ཊ་ཧའུ་སི་ལབ་ན་ང་ཚོ་སྐུ་མགྲོན་དེ་འདྲ་སླེབས་འདུག་བ། འོ་འདི་འདྲ་བསྡད་ས་འདུག་བ། གེ་སི་ཊ་ཧའུ་སི་ལབ་ཡ་ཅིག་འོ་འདི་རེད། དེ་ནས་པ་ཨི་པི་ལ་འོ་ལོ་པི་ལོ། པི་ལོ་ལབ་ན་ང་ཚོ་འདི་རེད། སྔས་མགོ། སྔས་མགོ། ང་ཚོ་དགོང་དག་ཉལ་དུས་སྔས་མགོ་ཡ། འོ་འདི་པི་ལོ། པི་ལོ་ལབ་འོ་འདུག་སེ་རེད།